ཚང་མ་ལ་བཀྲ་ཤིས་བདེ་ལེགས། नमस्ते, नमस्कार and ང་ཚོའི་གི་བརྙན་ཐུང་ལ་འགོ་ནས་ཚུར་ལྟ་ག་ཕེབས་པ་ལ་ཐུགས་རྗེ་ཆེ་གནང་ཟེར་བ། ཨ་ནི་ད་རིང་ང་གཉིས་ང་ཚོའི་གི་རོགས་པ་ནང་ལ་འགྲོ། ཨ་ནི་དེའི་ནང་ལ་ག་རེ་བཟོས་རེད། ཤ་མོག་མོག་བཟོས་ར། ཤ་མོག་མོག། ཤ་མོག་མོག་ང་གཉིས་ནང་གི་ཤ་མོག་མོག་ཐེངས་མ་ཟླ་བ་4་གི་རྗེས་ལ་མ་རེད་ད། ཟླ་བ་4་གི་རྗེས་ལ་ནང་གི་ཤ་མོག་མོག་ཐེངས་དང་པོ་བཟོས། ང་གཉིས་ནང་ལ་ཤ་མོག་མོག་བཟོས་ནས་ང་ཚོའི་གི་ནང་འཁྲིས་ལ་ཤ་བཙོང་ཡ་ཡོད་མ་རེད། ནི་ཕྱི་ལོགས་ལ་ཡར་མར་ཞུ་ཞུ་འདུག་ནས། འོན་ཏེ་ནི་ཁ་སང་ཞོར་ལ་ཤ་མོག་མོག་ཅིག་ཟ་ཡ་རག་སོང་། ཨ་ནི་ང་ཚོའི་གི་འོག་ནས་ཅིག་ཏིག་ཅིག་སྟོན་དགོས་ར། ང་ཚོའི་གི་བརྙན་ཐུང་ཐུང་ཐུང་ཅིག་བརྒྱབ་པས་ང་ཚོའི་གི་རོགས་པ་ནང་ལ། བཟོ་སྟངས་དེ་འདིར་ད་དེ་ད་ལག་ཁ་འདུག་ཅིག་ཡང་འགྲོ་ནས། ལོ། འདི་ད་འདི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 ་འདྲ་འདི་འདི་ཝོལ་ཀེ་ན་རེ་གར་ད་འདི་ནི། མ་སི་ཊར་ཤེཕ་སྦེང་ལོར། སི་ནམ་ད་རང་དེ་སོ་ཤི། འདི་སོ་ག་ཡིན་ན་ཁོ་རང་དེ་མ་སི་ཊར་ཤེཕ་ཅན་ཁོ་རང་རང་ཅི་རེད་ར། ཤ་འདང་ས་རེད། ཤ་འདང་ས་རེད། ཧོ་ལེ། དེ་གི་རིག་ས་དེ་ལ་ཙི་ཙི་མོག་མོག་ས། ཀོ་ཀོ་ཅི། ད་ད་ཁོང་ཚོ་དེ་མ་ཧི་མ་ལ་ཡ་དེ་ནི་དེ་ཀོ་ར་ཇ་ཡ་དེ་ནི། ནི་ན། ཀོ་དེ་ཀོ་ཙི་དེ་ཁྱེར། ཨོ་ད། བསོད་ནམས་ཡིན་ད། བསོད་ནམས་ཡིན་ད། དཔེ་རེད་སོང་། འདི། འདི་མ་ནི་ང་ནི་ཡང་ཟ་སྙིང་འདོད་སོང་། ཧ་ཅང་འདུག་འདི་འདུག་བསོད་ནམས་རེ་རི་བིའུ་རོ་སྟེ་འདི། མོག་མོག་བྱེད་པོ་ཞུས་འདུག་ད་རེས་ཨ་ཅོ་སྒྲོལ་མ་དང་ཅོ་པན་དེ་གི་ཞུས། དེ་ད་ཁ་ང་དེ་ལ་རོགས་བྱེད་རང་ད། ང་ཞིག་ལ་རོགས་ཡིན། མོག་མོག་བྱེད་པོ་བྱེད་ཞིམ་པོ་ཡོད། ཁོ་སོ་ཐུང་པོ་དེ་རྒྱབ་ད། དཔེ་ཞིམ་པོ་འདུག་ཟླ་བ་ག་ཚོད་རེད། ཟླ་བ་4་རེད། ཟླ་གསུམ་བཞི་རྗེས་ནས་ད་ཐོག་མ་དང་ནང་མོག་མོག་ནང་མོག་མོག་དཔེ་ཞིམ་པོ་འདུག་ཨོ་ཡ། མོག་མོག་ཞིམ་པོ་འདུག་ཚ་ཁུ་རིམ་པ་ཤ། མར་ཤ། ཨོ་དེ་ད་དེ་སུ་ཡིན་དེ་ཀུན་འཇུ། དེ་ད་དེ། བསོད་ནམས་བསོད་ནམས། ངའི་སུ་ཡིན་བཟོ་སྟངས་འདི་རེད། འདི་ཞིམ་པོ། ཨ་མ། འདུག་ཚོར་དང་། Yummy, yummy, yummy. ག་གི། འདི་བས་ཉ་ཟེར་ན་ནི། འདི་དགོས། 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 འདི་ནི་ན་ཡ། འདི་སྙིང་རྗེ་མོ་ད་ཡ། འདི་དགོས་འདི་དགོས་ལ་འདི་དགོས་ལ། ཨ་ནི། འོ་འདི་བྱས་ར། ཨ་ནི་མཉམ་དུ་ཨ་ནི་ད་ད་ལྟ་ང་རང་གཉིས་ནང་ལ་ལྷོད་ལྷོད་བྱས་ཡོད། ད་ང་གཉིས་དང་པོ་སླེབས། ཨ་ནི་ད་རིང་ལྷོད་ལྷོད་འགྲོ་སྟེ། ད་ང་གཉིས་ད་ལྟ་ནང་ལ་རྩེད་མོ་ཅིག་རྩེ་དགོས་བསམ་ར། ད་ང་མགོ་སྐོར་བཏང་ལས་འདི་ངན་གྱི། ག་ལ་འོ། མགོ་ཏོ་གཡོ་བ་འདི་སླེབས་མི་ད། མགོ་ཏོ་གཡོ། ངས་མགོ་ཏོ་གཡོ་དགོས་བསམ་ད། མགོ་ཏོ་གཡོ་རྩེད་མོ་རྩེ་དགོས་བསམ་ད་རྩེད་མོ་མོ་ཧ་གོ་ཚར་ད་ཡ་ནི་ང་འཕྲོ་བརླག་འགྲོ་སོང་། ད་འདི་རྩེད་མོ་རང་ཧ་མེད་ཡ། འདི་རྩེད་མོ་ངས་ཧ་མེད། རང་ང་ཡེ་ཤེས་ང་དོགས་པ་འདུག་ད་ང་ད། Yes, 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 yes. ཁོ་ཧ་གོ་ཡོད་ས་ན་ཡིན། ཧ་གོ་མེད་ཧ་གོ་མེད། ཡིན་ན་དེ་སྒོ་ང་ཅིག་འཕྲོ་བརླག་བཏང་དགོས་ན་ངས་སྒོ་ང་སྙིང་རྗེ། སྒོ་ང་ར་ཁ་པོ་ཞིག་ཏུ་བིང་ན། སྒོ་ང་ལ་ག་འགྱུར་ཡ་ཡ་ད་ཨ་ནི་ང་གཉིས་ཨ་ནི། ང་ཚོའི་བརྙན་ཐུང་ཁུ་ཅིག་མུ་མཐུད་ནས་ཨ་ནི་ཚང་མ་ལོ་གཟིགས་རོགས་གནང་རོགས། ཨ་ནི་ང་རང་གཉིས་ད་རིང་ཨ་ནི་རྩེད་མོ་ཅིག་རྩེ་ཡིན་ས་ཡ་ཡུན་རིང་པོ་རྩེད་མོ་ཅིག་རྩེ་ར་མ་ཅིག་རྩེ་ཡིན་ད། ཨ་ནི་ངའི་རྩེད་མོ་འདི་ག་ནས་མཐོང་སོང་ལབ་ན་ཨ་ནི་ག་རེ་འདི་ངོ་དེབ་ནང་ནས་མཐོང་སོང་། མི་རྩེད་པ་དེ་འདྲ་མཐོང་སོང་། ཨ་ནི་འདི་ང་ཅིག་ཚུར་ཁྱེར་སླེབས་ནས་ད་རིང་འཇམ་དབྱངས་ལ་ཅིག་རྩེ་ཡིན། ཨ་ནི་རྩེད་མོ་འདི་ཡང་སྙིང་རྗེ་མོ་ཡིན་ན་ཁྱེད་རང་མཉམ་དུ་རྩེ་ན་འགྲིག་གི་རེད། མ་དང་པོ་རྩེད་མོ་རྩེ་ཡ་ལ་ཆ་རྐྱེན་ག་རེ་དགོས་རེད། ད་དང་པོ་ཆ་རྐྱེན་འདི་དགོས་མ་རེད། ཆ་རྐྱེན་དམིགས་བསལ་དགོས། ཐ་ལིང་གཅིག་དང་སྒོ་ང་གཅིག་དང་ཕོར་པ་གཅིག་དགོས། འོ་དེ་ལ་ནི་འདི་དང་ནི་ནང་ལ་རྩེད་མོ་རྩེ་དགོས་ཁོ་ཚོ་ཆ་རྐྱེན་ག་རེ་འགྲོ་དགོས་འདུག་འགྲེལ་བཤད་རྒྱག་ས་རྒྱག་ཐེངས་རེད། འདི་ད་མཐོང་གི་ར་ཙི་ད། ཨོ་ཡ། ཡིན་ན་ཀེ་མ་ར་མེན་ཡོད་མ་རེད། མཐོང་གི་མ་རེད་ཡག་པོ། ཡ་ཨ་པོ། ཁ་ཆེ་ལག་པ། དེ་ངས་ཐ་ལིང་འདི་བཞག་ཏོ། ཐ་ལིང་འདི་བཞག་ར། དེ་སྒོ་ང་བཞག་ཏོ། སྒོ་ང་ མ་བཙོས་རྒྱུ་རེད་ད། ད་འདི་རྒྱབ་སོང་ག་བྱས་ན་ན་གཅིག་ཨ་ནི་བཙུགས་བཙུགས་བྱེད་ད། ཨང་གཉིས་གསུམ་བཞི་ལྔ་དྲུག་ཨེ་འདྲ་བྱས་ནས་གྲངས་ཀ་རྒྱག་འགྲོ། ཨ་ནི་ཨ་ནི་ཨ་ནི། ད་དེ་ག་རེ་རེད། ད་འོན་ཏེ་འོན་ཏེ་ད་འོན་ཏེ་རྩེད་མོ་འདི་རྩེ་དང་པོ་ད་ཁོ་ན། ཡ་ཤོ། ང་དང་པོ་ཤོ་ཁོ་རང་ར། One, three, four. དེ་སྐུ་ན་པོ་ག་ཅི། ཇོ་ཨེ་དུ་ཤིན་ན། ང་དང་པོ་ད། ཡ། ཙི། Two, three. ཨ་པོ་ཙི་རྒྱག་མ་འདུག་ཀོ་ཧ་ཀོ་ཏ་ས་པང་གོ། ད་ངས་ཁྱོད་ཀ་ཡག་གོ་དེ་འདི་རང་ཧ་གོ། ཡག་གོ་ཡ་དང་པོ་ཤོ་ད། སི་ཅིག་ལྟ་གོ་ད་དེའི་སིང་སིང་ང་ར་དེ་ལྟ་གོ་ད། ཡ་ད་བྱེད་ད། ཆུ་བྱེད་ནི་མ་གཏོགས་བྱེད་མ་ད་གཅིག་བྱེད། ཨ་པོ། ལག་པ་ཁ་ཐུག་ཚུར་ཤོག་དང་ཞེ་དོག་ཧ་འདྲ་བྱེད་ན་འབྲེལ་བ་ར་མི་འདུག་ཁྱོད་ནི། འདུག་བྱས་ནི་ང་གཉིས་དེ་འདི་ཚོ་ཁྲིམས་སུ་ཁྲིམས། ཁྲིམས་ཁར་ཚུགས་ལག་པ་འདུག་ཤི་དགོས་བྱས། ར། མ་ཤི་ན་ཉོ་ཡོད་བྱས་ར་མ་ཤི་ན། ཁ་ཅིག་ན་ཁྱོད་ཁྲིམས་ཁྱི་དགོས་ར། ཡ། ཁྲིམས་ཁྲིམས། མགྱོགས་པོ་མགྱོགས་པོ་ཆོག་དང་། ཨ་པོ་ཤ་ཤ་མགྱོགས་པོ་མགྱོགས་པོ་བྱེད་ལ་བྱེད་མི་འདའ་མ་ར་མི་ན་ནི། འདའ། བཅུ་གཉིས། གསུམ། བཅུ་གཉིས། འདའ། ཨ་པོ་ཙ། ཡ། བཅུ་གཉིས། ཡང་ངོ་བ་དེ་ལྟར་མི་ཚང་མ་ཧ་གོ་ཚར་འདི་ཡོད་ཐོ་ཡོད་སྐོར་ཡོད་མ་ཁ་ཅིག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 ་དེ་ངས་ཅིག་མ་ར་ཡ་ཟེར་ན། དེ་ཡག་པོ་ཡོད་ཅུ་རྒྱ་བ་སོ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 ་ཞུས། དོ་རྒྱུན་ད་རང་གཙང་མ་བཟོས་ལོ་ཨ་བོ། ཡིན་དེ་མ་ར། དེ་ད་དེ་ཟུར་ཟུར། ཀུ་ད་སྒོ་ང་ཞིག་འཕྲོ་ལ་བཏང་ས་ཀུ་ཤི་ཤི་མ་ར་ད་མ་བཏང་ར། སྒོ་ང་དེ་དེ་ང་སྒོ་ང་ཕྱི་ད་དྲི་མ་ཚ་བོ་ཡོད་ཁ་ཡོད། ཨ་ཡ་མགོ་སྐོར་བཏང་བསམ་ད་མགོ་སྐོར་བཏང་ར་མ་སོང་། དོ་རྒྱང་རེད། ལ་སྟེ། ངས་མགོ་སྐོར་ཁ་བཏང་བསམ་ས་བ། ཨོ་ངས་རྐུབ་གང་། མ་རེད་མ་རེད་མ་རེད། འདི་ལ་རློན་པ་ཞིག་འདུག་ཁ་རེད། འདི་གང་ཚ་འགྲོ་ད། ད་ཉག་ས་ག་རེ་གི་འདྲ་བ་སོ། ཁ་སང་ང་གཉིས་གསལ་བོ་མ་ཤེས་ཀའོ་དེ་མཐོང་མི་འདུག་རྐུབ་དེ་རྐུབ་དེ་རློན་པ་སོ། ངས་མགོ་སྐོར་བཏང་བསམ་ས་ཡ་ཁ་ཅིག་ནས་ལག་པ་དེ་ཁྱེར་ནས་ཅིག་ཤུགས་བསམ་སྟེ་ཡོང་མ་སོང་། ང་རང་ལག་པ་ཤུགས་འདི་ཚང་མ་ཟུར་རུ་རེད། ད་ང་གཉིས་རྩེད་མོ་གཉིས་པ་ཅིག་རྩེ་ཡིན་ར། རྩེད་མོ་དང་པོ་དེ་ཇན་ཤོས་ཁོ་རང་ཡིན་དེ་ཡོད་ཉེས་པ་ཡོད་ད་ད་ཡོད། ཁོ་རང་སྡིག་ང་ལ་སྡིག་ནག་པོ་བྱས་ཡ་བྱས་ཁོ་རང་ཤོར། ད་རྩེད་མོ་གཉིས་པ་དེ་ག་རེ་ལབ་ན། ཆུ་དེ་དང་ཆུ་ངེད་ཀྱི་འགྱིག་དམ་དེ་ཁ་དེ་བར་དུ་བཀང་ཡོད་ར་ཆུ་དེ། ད་ཆུ་དེ་ལ་ང་རང་གཉིས་ཕུ་རྒྱག་འོ་ད་ཕུ་མ་ཡ་ཡོད་མ་ད་གཉིས་ཆ་ཕུ་རྒྱག་འོ་རེད། ཡིན་ནའི་ཕུ་རྒྱག་ནས་ཆུ་ལོག་ལ་ཆུ་ཐོན་ཡ་ཡོད་མ་རེད། ད་འོན་ཏེ་ད་ནི་ངེད་ཀྱི་ཇན་ཧ་གོ་ས་ག་ནི་ག་ལ། ཕུ་རྒྱག་ར་ཆུ་མ་ཐོན་ཡ་མ་རེད། ང་དང་པོ་ཕུ་རྒྱག་གཉིས་པ་རང་རྒྱབ་གསུམ་པ་ང་དེ་ག་རེ་རེད། དེ་ཆུ་མ་ཐོན་ན་ག་རེ་རེད། དེ་མ་ཐོན་པ་བྱས་རེད། འོན་ཏེ་ནི་འདི་རེད། དེ་མ་བྱེད་ད། ཐོན་ན་ཁྱོད་རང་ཤོར་གོ་རེད་ལེ། ཡ། ཁ་ཆོ། ཡ་རང་ཅི་ཐོན་ནི། ང་དང་པོ་ཨ་ནི་ཨ་བུ་ར་གཉིས་པ་རེད། ཕུ་རྒྱག་ད་ཨ་བོ། ག་མ་ཅིག་ག་དེ་སྟེ། ད་ཅི་ཅི་མགོ་ད་ནི་ཡང་། ཕུ་ཡ་ཡ་ཅི་ཅི། ཁོ་སྙིང་མི་ནོ། ཁོ་སྙིང་མི། ཚང་མ་ལ་མི་སུ་དེ་ཅི། ཁོ་ཡ་ངས་དེ་བྱས་མ་ཁོ་ར་ཚུར་ལས་ཡ་ཨ་ནི་ཨེ་འདྲས་བྱས་སིམ་ག་བྱས་ཅི་ཡ་ང་ལ་བྱས་རེད་ད་ཏག་ཏག་བཟོས་མེད། ཨ་མོ། ཨ་མོ། ཆུ་ཡེ། ད་ད་དེ་ད། ཨ་མ་གི་ཆུ་ཡེ་མང་པོ་འཐུང་ཤར། རང་། ངས་འདི་ཅི་འདི་འདི་ཅི་འདི་འདི་འདི། ངས་འདི་འདི་འདི་བྱས་ཡིན་པ་ཧ་གོ་ས་ར་ཅང་ཅང་ཏོ་ཀོ་ཚུར་ལས་ལག་པ་འདི་ཟིན་ཡིན་པ་ང་ཧ་གོ་ས་ཆུ་བཤད་ན་མ་ད་གྱོང་རེད་ཤག་བསམ། ད་ཚར་ད་བུ་བཙུན་མོ་ཚར་རེད། ད་བཙུན་མོ་ཚར་རེད། ཡ་ང་ཆུ་བཏུང་ཡིན། བཏུང་ཡ་མ་རེད། འདི་བཏུང་རྒྱུ་མ་རེད་ཨ་མོ། ཨ་མི་ངའི་ཁ་ན་འགྲོ་ད། ཨ་ཅག་ལ་ཀ་ལ་ཆུ་རེད། ཁ་ན་ཆུ་ཁུར་བཏུང་ཞིང་། ཀ་ལ་ཆུ་རེད། ད་དེ་རིང་བཏུང་ཆུ་ཁུར་སྤྲད་དེ་ཆུ་ཀ་ལ་ཆུ་ཁུར་བཏུང་ཡ་སྤྲད། འདི་མ་སྤུས་ད། ཨ་ཡོ། ད་ང་འདི་མོ་རྒྱག་འགྲོ་རང་སྐད་བཤད་ད་ལ། ད་རིང་ཚ་བོ་ཞིག། ཨོ་ད་ལེ་ཡིན་ཚང་མ་སྐྱིད་མོ་རྒྱག་ཤེས་ཚང་མ། ད་དེང་གི་ང་གཉིས་རྩེད་མོ་དང་པོ་རྩེ་རྒྱུ་བྱས་དེ་རང་ཤོར་སོང་། རྩེད་མོ་དང་པོ་སྒོ་ང་ཅིག་དེ་རང་ཤོར་སོང་། དེ་ཉེས་པ་དེ་དང་པོ། ཨ་ལ་དེ་ང་ཤོར་སོང་། དེ་ཉེས་ད་དེ་ལ་ཉེས་པ་ཤོར། ཉེས་པ་ཡོད་ནི། ཉེས་པ་རག་ཚར་དེ་ཡང་ཉེས་པ་ཤོར། ཡོད་མ་ཡོད་མ་ཉེས་པ་ཡོད་ལབ་པ་ང་གཉིས་དེང་གི། Come on. No problem. ཨ་ཕ་ཚུར་ཤོག་ད་ནི། ཤོ། ཨ་ཡ། ན་ས། ན་མ་སོང་། ཉེས་པ་དེ་ཆུ་བླུགས་ཚར་ཡོད་མ་རེད། ཉེས་པ་དེ་ཆུ་བླུགས་ཚར་ཡོད་མ་རེད་ད། ཁ་བ། ཨ་མ་མ་བབས་དུས་ང་ཡི་ཕ་ཡུལ་ཁ་སོང་ངེ་བརྩེ་ལྡན་གྲོགས་པོ་ཁྱོད་ལ་སྙན་པའི་གླུ་ཞིག་བསྐུར་ཡོང་། འོ་ད་དེ་ནི་ནོར་རེད་ཤག་ར། ད་ཞིམ་པ་ཅིག་མེད་རེད། མཉམ་དུ་ད་ལྟ་ཅོ་པན་ཏེ་དང་ཨ་ཅག་ཁོ་རང་གཉིས་ཀྱི་ཁ་ལག་ནང་ལ་ཅི་བཏང་ནས་ཁ་ལག་དཔེ་ཞིམ་པོ་བྱས་གྲ་རྒྱས་པོ་ཟ་མཁན་དེ་རེད། ཨ་ནི་ཁོ་རང་ཅོ་པན་ཏེ་ཡིན་ན་ཁོ་རང་ཡང་དེ་ཁ་ལག་བརྙན་ཐུང་རང་ཅིག་འགོ་བཙུགས་ཡོད་ར། ཡུ་ཊུབ་ནང་ལོགས་ལ་ཁ་ལག་ཅིག་སོ་སོ་ནང་ནས་ཁ་ལག་བཟོ་རྒྱུ་ནམ་རྒྱུན་ང་ཚོ་ཁ་ལག་ད་ཞོགས་པ་ཉིན་གུང་དགོང་དག་ཁ་ལག་བཟོ་གི་ཡོད། དེ་འདྲའི་འགྲོ་རང་བས་དམིགས་བསལ་ཅིག་མིན་པ་བྱས། དེ་འདྲའི་གི་ཁ་ལག་འགྲོ་དེ་འདྲའི་ཁོ་རང་གི་ཡུ་ཊུབ་འགོ་བཙུགས་ཡོད་རེད། ཨ་ནི་ཁོ་ཚོའི་ཡུ་ཊུབ་ཁ་ཅིག་ཆོ་ཁ་ཅིག་ཡུ་ཊུབ་གི་ལིང་དེ་ང་ཚོ་འོག་ལ་བཞག་གོ། མིང་དེ་བཞག་གོ། ཨ་ནི་གལ་སྲིད་ཁྱེད་རང་ཚོ་ཡང་ཁ་ལག་དང་དེ་འདྲའི་རིགས་ལ་ཨ་ནི་དགའ་བོ་ཡོད་པ་ཡིན་ན་ཨ་ནི་གང་མང་མང་ཨ་ནི་ལྟ་རོགས་གནང་། སབ་སི་ཀ་རེབ་བྱེད་རོགས་གནང་། ཁོ་ཚོ་ཁ་ཅིག་དེ་ལ། ཨ་ནི་དེ་འདྲའི་རེད་ཤག་ར། རེད་རེད་ཨང་། ཨ་ནི་ཚང་མ་ལོ་ལྕགས་པོ་བྱེད་རོགས་གནང་། ཨ་ནི་ད་ན་ཚ་དེ་སུ་གཅིག་གིས་ཤེས་ཐུབ་ཡས་མེད་རྒྱུ་ཅིག་རེད་ཤག་ཨ་ནི་ཚང་མ་ལོ་སོ་སོའི་ངོས་ནས་གང་ལྕགས་པོ་བྱེད་ཡས་དེ་དཔེ་གལ་ཆེན་པོ་རེད་ཤག་ར། འོ་འདི་གཙོ་བོ་འགྲོ་རེད་ཤག་ཨ་ནི་ད་དེ་མ་གཞན་པ་ལྷག་མི་འདུག་བ། གཞན་པ་ལྷག་མི་འདུག་ཨ་ནི་ཚང་མ་ལོ། ཨ་ནི་ནམ་ཚང་མ་ལོ། ཚང་མ་ལོ། སྐུ་བརྙན་ཐུང་བཟོ་ཤུ་བར་གཟུགས་པོ་ཅིག་བཀྲུས། ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་རྒྱབ་སྐྱོར་མང་ཙམ་བྱེད་རོགས་བྱེད། སབ་སི་ཀ་རེབ་མང་ཙམ་བྱེད་རོགས་བྱེད། ཀོ་མེན་ཊི་ད་ཡང་ཀོ་ཀོ་ནེ་མོ་ཉོ་ལ། ཡིན་ནའི་ཚང་མ་མ་ཀུ་ཅུ་ཀུ་ཅུ་ཀུ་ཅུ། ད་དེ་མ་ཡ། ཨ་ནི་ཚང་མ་ལོ་ཨ་ནི་ཨ་ཁུ་ལྟད་མོ་དེ་ཡར་བསྐྱངས་པ་བྱས། ཨ་ནི་སབ་སི་ཀ་རེབ་གང་མང་མང་བྱེད་རོགས་གནང་རོགས། ཨ་ནི་ཆུང་མ་ལེ་ཚན་ལ་སྒོ་ནས་མཇལ་ཡོང་། ཐུགས་རྗེ་ཆེ་གནང་། བའི་བའི།